ཝེ་ཝེ་ཝེ། ཡོ་ཁག་འདྲ། འོ་ཡ། འདུག་འོ་དེ་འདུག་གུར་དང་འགོག་ཅིག་བཞག་དང་འོ་ང་འདི། དགྲ་གི་འདང་མི་ཞིག་དག་ཚང་མ་བཀའ་དྲིན་ཆེ། ཚང་མས་ཞིག་སེམས་རྣམ་པར་དག་པའི་གཅིག་རེད་བསམ་དུས་ཆུ་ཆུ་ང་དེ་རིང་འདི་ནང་ཐེབས་རྒན་ཟེར་རྒྱུ་བ་གི་ད་ཤི་འདི་ང་རེ་བ་ཉག་གཅིག་མིན་ན་ཡམ་ཁ་དམ་པ་ད་གི་ཆུ་ཆུ་ད་ཟེར་རྒྱུ་ཧ་གི་ང་ཅིག་འདེམས་མི་འདེམས་ཟིག་ང་མེད་གི་ཕྱིར་གི་དམ་འདང་རྒྱག་ཡེ་གི་མེད་ལག་ཅིག་ཕྲུག་ཆ་བོ་ཡམ་ཡོད་ན། འོ་དེ་ད་བཀའ་དྲིན་ཆེ། ད་ང་ར་ཤུ་ནི་ཅིག་མྱི་ཟིག་ཡིན་པའི་ཆ་ནས་ཧ་མ་སུ་རེ་བ་གཏོང་ཟི་ད་མ། འདི་མི་མྱི་ཁྲི་ཕྲག་མང་ང་ཟིག་ཁུར་ངན་ནས་བཀའ་དྲིན་འདི་ཙི་གེ་རེ་བཞེས་ཐབས་བཏང་ན་འགྲིག་འདུག་གི། ད་གསོན་ནོ་དོན་སྙིང་ཟ་ཙི་གེ་ཙི་གེ་ཟིག་ཡོད་གི། འོ་ད་ཡིན། ཨ་མ་ནི་ཨུ་ཚུགས་ཚེ་གཡོག་ཡིན། རྩོམ་པ་པོ་ཤེས་རབ་འོད། ཨ་མ་ནི་མཚན་བཟང་སྡེབ་སྦྱོར་ལ་བརྩོན་མི་དགོས་པའི་ཆེས་ཆེར་རྗེ་བཙུན་སྒྲོལ་མ་ངོ་མ་དེ་ཡིན་ལ། དེ་ཀུན་ཁྱེད་ལ་འཕྲིན་ལས་དང་དངོས་གྲུབ་ཀྱི་གྲུ་ཆར་འབེབས་ངེས། ཨ་མ་ནི་གསོལ་འདེབས་མི་དགོས་པའི་ཁྱེད་ཀྱི་སྐྱབས་གནས་དཀོན་མཆོག་དེ་ཡིན་ལ། ནམ་ཡང་ཁྱེད་རང་བརྩེ་བའི་རྗེས་སུ་འཛིན་ཞིང་ཁྱེད་རང་བྱམས་པའི་ཕྱག་གིས་སྐྱོར་ངེས། ཨ་མ་ནི་གསོལ་མཆོད་མི་དགོས་པའི་ཁྱེད་ཀྱི་སྲུང་མ་སྙིང་རྗེ་བོ་དེ་ཡིན་ལ། ཉིན་མཚན་དུས་དྲུག་ཏུ་ཁྱོད་ཁོ་ནར་བྱ་ར་བྱེད་ཅིང་ཁྱོད་ཁོ་ནར་ཁ་འཛིན་སྡོང་གྲོགས་བྱེད་ངེས། ཨ་མ་ནི་གཡོག་ལ་སྐལ་གང་ཡང་མི་དགོས་པའི་ཁྱེད་ཀྱི་ཚེ་གཡོག་ངོ་མ་དེ་ཡིན་ལ། མི་ཚེ་ཧྲིལ་བོར་ཁྱོད་ཀྱི་ཆེད་དུ་འདིར་བཞེངས་ཁྱོད་ཀྱི་ཆེད་དུ་གསོན་ཡོད་ཟེར་ནའང་ཆོག་ཨ་མ་ནི་གསང་གྲངས་མི་དགོས་པའི་ཁྱེད་ཀྱི་རྔུལ་ཞིང་སྟབས་བདེ་དེ་ཡིན་ལ། ནམ་ནམ་ཕྱིར་ཕྱིར་མི་དངུལ་ག་ཚོད་དགོས་ཀྱང་ཁྱེད་ཀྱིས་ལེན་ཀྱང་བྱེད་ཆོག་ཨ་མ་ནི་ཁྱེད་ལ་ཁ་ཞེ་དབྱེར་མེད་ཀྱི་གཅེས་ཤིང་སྐྱོང་བའི་ཁྲེལ་ཡོད་ཀྱི་མི་གཅིག་པུ་དེ་ཡིན་པ་ཨེ་ཤེས། ནམ་ཡང་ཁྱེད་ལ་ངོ་ལོག་དང་རྒྱབ་ཀྱིས་མི་ཕྱོགས་པ་གནམ་རྒན་མ་དཔང་དུ་འཇོག་ཆོག་ཨ་མ་ནི་ཁྱོད་ལ་བརྩེ་བ་ལྷོད་མ་མྱོང་ཞིང་གཏོང་བ་ནོག་མ་མྱོང་བའི་དྭངས་གཙང་གི་མི་གཅིག་པུ་དེ་ཡིན་པས། ཁྱེད་ལ་དངོས་ཤུགས་བརྒྱུད་གསུམ་གྱིས་བླ་མེད་ཀྱི་བརྩེ་བའི་རམ་འདེགས་དང་རོགས་རམ་རྒྱུན་ཆད་མ་མྱོང་། ཨ་མ་ནི་ཁྱོད་ཀྱི་འཚོ་བའི་རྒྱབ་རི་སྨུག་པོ་དང་སེམས་ཀྱི་ཁེན་ས་ཉག་གཅིག་དེ་ཡིན་པས། ཁྱེད་ལ་དར་རྒུད་དང་སྐྱིད་སྡུག་ག་འདྲ་བྱུང་ཡང་ཁྱེད་ལ་ལུས་དང་གྲིབ་མ་བཞིན་དུ་འགྲོགས་ནས་ཡོད། ཨ་མ་ནི་ནམ་ཡང་ཁྱོད་ཀྱི་རྒྱབ་ནས་སྐྱོར་མཁན་དང་མདུན་ནས་འཐེན་མཁན་གྱི་ཁ་རིན་མེད་པའི་མི་གཅིག་པུ་དེ་ཡིན་པ་ཨེ་ཤེས་གི། ཨ་མ་ནི་བསམ་སྦྱོར་གཉིས་ཀྱིས་ཁྱེད་ལ་ཞབས་ཕྱི་སྒྲུབ་མཁན་གྱི་མངོན་ལྐོག་མེད་པའི་ཞབས་ཕྱི་བ་སྙིང་རྗེ་བོ་དེ་ཡིན་པ་ཨེ་ཚོར་གི། མདོར་ན། ཨ་མ་ནི་ཁྱོད་ཀྱི་ཆེད་དུ་ཡོད་ཚད་བློས་གཏོང་ཐུབ་པའི་དཔའ་མཛངས་གཉིས་ལྡན་གྱི་མི་ཡི་བདག་མོ་དེ་ཡིན་པ་ཨེ་གོ་གི། ཡིན་ཡང་ཁྱེད་ཀྱིས་ཨ་མའི་ཆེད་དུ་ཅི་ཞིག་བློས་གཏོང་ཕོད། རང་གིས་རང་ལ་འདང་རེ་རྒྱག་རྒྱུ་མ་བརྗེད། དྲང་མོ་བཤད་ན། ཨ་མ་ནི་བསམ་ཞིང་བསམ་ན། ཨ་མ་ནི་ངོ་མ་སྙིང་རྗེ་བོ་ཞིག་ཡིན། ཁྱེད་ཀྱི་འདས་མ་ད་གསུམ་ནི་ངལ་དུབ་དང་སུན་སྣང་མེད་པར། འཁང་ར་དང་ལེ་བདའ་མེད་པར་ཁྱོད་ལ་ཅི་ཞིག་ཐོབ་པ་དང་ཁྱོད་ལ་ཅི་ཞིག་རག་པར་རྩོད་ལེན་བྱེད་ཀྱིན་ཡོད་གི། རེད་ཡ། དྲང་མོར་བཤད་ན། འཇིག་རྟེན་འདིའི་ཐོག་ན་ཨ་མ་དགའ་ཟེར་མཁན་ཧ་ཅང་མང་ན་ཡང་། ཨ་མ་གཅེས་ཐུབ་མཁན་ཉུང་ཉུང་རེད་མོ། ང་ཡང་ཨ་མ་ཧ་ཅང་དགའ་ན་ཡང་། ཨ་མ་གཅེས་སྤྲས་མ་ཐུབ་པའི་བུ་ཕྲུག་ཁྱི་སྐྱག་ཟླ་བ་དེ་དག་གི་གྲས་ཡིན། ཨ་མ། ཁྱོད་ངོ་མ་དགོངས་པ་ཟིག་མ་ཚོམ། ང་ཁྱེད་ཀྱི་བཀའ་དྲིན་གྱི་འཇིག་རྟེན་ནས་འཚར་ལོངས་བྱུང་བའི་མི་ཟིག་ཡིན་པའི་ཆ་ནས། ཁྱེད་ཀྱི་བཀའ་དྲིན་སྟོང་ཟད་དུ་མི་གཏོང་བའི་ལས་དང་རྒྱུ་འབྲས་བརྩི་མཁན་གྱི་མི་ཟིག་བྱེད་ཨེ་ཐུབ་ལྟ། ཨ་མ། ཁྱོད་བདེ་བར་གསོན། བཀའ་དྲིན་ཆེ། ཚང་མ་བཀའ་དྲིན་ཆེ། ཨོ་ཧོ་ཧོ། ད་ཁྱོད་འདི་བྱུང་གླུ་ལེན་ནར་མི་སྲིད་མི་ཉན་ག་ར། བཀའ་དྲིན་ཆེ། ཚང་མ་ཕེབས་ཐུབ། ད་གི།